ཡ་ཨ་ནི་ད་བཅར་ཡག་དེ་རྩ་བའི་ནང་ཆོས་ངོ་སྤྲོད། ཨ་ནི་ལུང་དང་ཁྲིད། ཨ་ནི་ཆོས་ཅིག་གི་ད་གསུང་ཆོས། ཨ་ནི་འདི་སྒང་ལ་ཡ་ད་ས་ག་ཟླ་བ་ཁྱད་པར་བྱས་ནས་ཡོང་དགོས་ཡ་དེ། ཨ་ནི་དེ་ས་ག་ཟླ་བའི་ཚེས་པ་15་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཅིག་ཕུལ་ཐུབ་ན་ཡག་པོ་འདུག་བྱས་བྱས་ད་དམིགས་ཡུལ་བཟུང་ནས་བཅར་བ་རེད། ད་འདུག་བྱས་ནས་ད། འདུག་སེ་བཅར་བྱས་ད་ད་རིང་ཁ་སང་ནས་བཟུང་སྟེ་ད་ད་ལྟ་བར་དུ་ནང་ཆོས་ངོ་སྤྲོད་དང་གསུང་ཆོས་དང་དེ་གས་དེ་ཚང་མ་དེ་ཕེབས་ཤིག་དེ་དེ་སྟོང་པ་རེད་པ། ནང་ཆོས་ངོ་སྤྲོད་དང་གསུང་ཆོས་དང་དེ་གས་དེ་ཆ་ཚང་ཡག་པོ་ཞེ་དྲག་བྱུང་སོང་། ད་ད་རིང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཕུལ་ཡག་དང་སྨོན་སེམས་དང་ཐེག་ཆེན་གསོ་སྦྱོང་གི་སྡོམ་པ། དེ་ནས་མར་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་འདུག་སེ་བྱས་བྱས་ད་གལ་ཆེན་དོན་ཆེན་མང་པོ་ཅིག་ཡོད་རེད། འོ་དེ་གས་དེ་མར་ད་བང་བསྒྲིགས་ནས་ད་ང་ཚོ་བྱེད་རྒྱུ་བྱས། ད་དེ་ལ་ཡ་ད་ལན་དི་མ་པུར་ལ་ཡ་བཅར་བའི་ཐོག་ནས་ཨ་ནི་ཁ་སུག་རེད་པའི་ལམ་སྲོལ་བཟང་པོ་ཅིག་ཨ་ནི་གཏོད་ཐུབ་ན་བསམ། ཁ་སང་ང་ཚོ་བཀའ་མོལ་མང་པོ་ཞུས་བྱས་ཁ་སང་རེད་ཁ་ཉིན་ལ་དེ་འདུག་ཞུས་པ་རེད། བྱས་ཙང་ད་ད་ལན་ང་ཡོད་ཐོག་དེ་ལ། ཨ་ནི་ས་ག་ཟླ་བའི་ཉིན་མོ་འདི་ལ་ཞོགས་ཀས་ཆུ་ཚོད་འདི་ནས་འདི་བར་དུ་འདི་འདྲས་བྱས། དེ་ནས་འདི་བར་དུ་འདི་འདྲས་བྱས། དེ་འདུག་ཟེར་ནས་དགོང་དག་བར་གྱི་མཛད་རིམ་འདི་ཏག་ཏག་བསྒྲིགས་བྱས། ཨ་ནི་འདུག་སེ་བྱས་ཡག་པོ་བྱས་པ་བྱེད་ལུགས་བྱེད་སྟངས་ཅིག་ང་ཡོད་པའི་སྐབས་ལ་ཡ་ལམ་སྲོལ་གཏོད་བྱས། ཨ་ནི་མ་འོངས་པ་ཨ་ནི་ཡང་ས་ག་ཟླ་བའི་ཚེས་པ་15་འདས་པ་གལ་ཏེ་ང་མེད་པའི་སྐབས་དེ་འདྲ་ཡོང་གི་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཁྱེད་རང་ཚོ་རང་གི་བྱེད་སྟངས་འདུག་སེ་ཡིན་བྱས་ནས་ཚང་མ་ཡིག་ཐོག་ལ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ཡག་པོ་བྱས་ནས་མར་ཨ་ནི་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་གྱི། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལན་ལམ་སྲོལ་བཟང་པོ་ཅིག་གཏོད་ཡ་རེད། འོ་དེ་ཡིན་དུས་ཚང་མས་ཀྱིས་དོ་སྣང་ཡག་པོ་གནང་བྱས་འདུག་བྱེད་རོགས་བྱེད། ད་དེ་ནས་ད་རྣམ་པ་ཚོ་གི་འདུག་ཟིན་དང་། ཕྱག་དཔེ་སེར་པོ་དེ་གཟིགས་ཤོག་ཨ། བཀྲམ་པ་དེ། ཕྱག་དཔེ་སེར་པོ་བཀྲམ་པ་དེ་གཟིགས་ཤོག་ཨ། ཤོག་གུ་དང་པོ་དེ་ནང་ལ་ཡོད། ད་ཤོག་གུ་དང་པོ་དེ་ཡི་ནས་སྔོན་ལ་ང་རང་ཚོ་གི་ད་ལྟ་ཕལ་ཆེར་ནམ་ཡར་ལངས་ཡག་འདི་ཆུ་ཚོད་3་དང་ཕྱེད་ཀ་བསྡད་པ་ཅིག་ད་ཕྱེད་ཀ་ཡོད་མེད་ཅིག་ཕལ་ཆེར་ལངས་ཀྱི་ཡོད་པ་འདྲ། དེ་ཡིན་ཙང་ང་ཚོ་འདི་བར་དུ་དེ་ལ་ཀུན་སློང་དེ་ད་ཀུན་སློང་དེ་ཡག་པོ་དགོས་ཡ་གལ་ཆེན་པོ་རེད། ཀུན་སློང་གི་སྟོབས་ཀྱིས་ཨ་ནི་དངོས་གཞི་ཡག་པོ་ཆགས་དགོས། ཀུན་སློང་དེ་ནོར་སོང་ན་ཨ་ནི་དངོས་གཞི་རྦད་དེ་བྱེད་དགོས་པ་རེད། ད་འདི་ཡིན་དུས་ཚང་མས་ཀུན་སློང་བཅོས་དགོས་བྱས། ད་ངའི་ངོས་ནས་ད་གིན་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་པས། ད་འདི་འདྲ་ཅིག་ཡར་ལངས་ནས་ཨ་ནི་ཅིག་གིས་ད་ཁྲུས་དེ་ཚོ་བརྒྱབ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན། ཆ་ཚང་བྱས་ཚར་ཡིན། ད་ཁྱེད་རང་ཚོའི་གི་འགན་ཨ་ནི་འགན་རེད། དེ་ཡིན་དུས་ད་ཚང་མ་གིས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་བའི་སྔོན་ལ་ཀུན་སློང་རྣམ་དག་ཅིག་བཅོས་དགོས་རེད། དེ་ཡིན་དུས་ཚང་མ་སྡོམ་པ་ཡག་པོ་ཅིག་འདོན། བསམ་བློ་བཏང་གི་བཏང་གི་བྱས་ཤོག་ཨ་ལེ་སྔོན་ལ་དེ་ཡིན་ད། ད་ཚང་མ་སྐུ་གཟུགས་ཡར་དྲང་པོ་ཅིག་གནང་དང་། ཁ་སང་སྒོམ་རྒྱག་དུས་དེ་ལུགས་དེ་དང་ལབ་ཡོད་པ། སྐུ་གཟུགས་ཡར་དྲང་པོ་བྱས། ཨ་ནི་ཨ་ལས་ཁྱུག་ཙམ་རིང་ག་ཅིག་ལག་པ་འདི་མཉམ་བཞག་བྱས། རེད་བ། སྒལ་ཚིགས་མདའ་ལྟར་བསྲང་། འདུག་སེ་བྱས། ཨ་ནི་རང་རང་སོ་སོའི་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ཡ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ཨ་ནི་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་གསལ་བཏབ། ད་དེ་ལ་ཕེབས་མང་ཆེ་བ་བླ་མ་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་གྱི་རེད། དེ་ཡིན་དུས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་པ་ལ། རྣམ་པ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་གསལ་བཏབ། དེ་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱས། ད་འདིའི་སྒང་ལ་ཡ་ད་ད་ལན་ངས་མར་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཕུལ་དགོས་པ་རེད། རྣམ་པ་ཚོ་གིས་ཐོག་མར་བླ་མ་གཅིག་གི་རྩ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཞུས། དེ་ནས་གཞུག་གུ་ཨ་ནི་གཅིག་གི་ད་བླ་མ་མེད་ན་ཡང་རྟེན་གྱི་དྲུང་ནས་སོ་སོ་གིས་བླངས་ཆོག་གི་ཡོད་རེད། དེ་ཡིན་ཙང་ད་ད་རིང་ང་རྩ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་གི་ཡོད་པའི་ཆ་ནས། ད་ང་རང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་འདྲའི་རྩ་ཆེན་པོ་འདི་འདྲའི་ད་ག་ཡེ་མ་རེད་དེ། ཡིན་ན་ཡང་ད་ གཅིག་གིས་སྟོན་པ་བཅོམ་ལྡན་འདས་ཀྱི་ད་ཚབ་འདྲ་བྱས། སྐྱབས་མགོན་ཡིད་བཞིན་ནོར་བུ་གི་དེ་ནས་ཅིག་སྐུ་ཚབ་འདྲ་བྱས་བྱས། ངས་མར་ད་འདུག་སེ་འདོན་དགོས་ཡོད་རེད། ཨ་ནི་ང་ཚོ་བླ་སློབ་འབྲེལ་བ་བཞག་ཚར། དེ་ཡིན་དུས་ང་ལ་ཡང་ཨ་ནི་དགག་བྱ་དང་དགོས་པ་གཉིས་ཀྱི་ནང་ནས་དགོས་པ་གཙོ་ཆེ་བའི་ཐོག་ནས་ཨ་ནི་ཅིག་གིས། བླ་མ་ལ་ཡང་ཐ་མལ་གྱི་འདུ་ཤེས་མེད་པ། ད་ད་རིང་ཐེག་པ་ཆེན་པོའི་ཆོས་ཡོད་རེད་བ། བླ་མ་ལ་ཡང་ཐ་མལ་གྱི་འདུ་ཤེས་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་གིས་དད་གུས་ཡོད་པ་ཅིག་བྱས། ཨ་ནི་ངེད་ཀྱིས་ད་རིང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཁྱེད་རྣམ་ཚོ་ལ་ཕུལ་ཡ་དེ་ལ་བརྒྱུད་པ་དགོས་རེད་བ། བརྒྱུད་པ། བྱས་ཙང་ངེད་ཀྱིས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཐེངས་མང་པོ་ཞུས་པ་རེད། ཨ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཞུས་པ་རེད། བརྒྱུད་པ་ཡག་པོ་ཞེ་པོ་ཅིག་ཡོད། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བརྒྱུད་པ་འདི་ང་ལ་ཡ་ད་རྣམ་པར་དག་པ་ཅིག་ཡོད་རེད། ད་འདི་ད་རིང་ཁྱེད་རང་ཚོ་ལ་ཕུལ་དགོས་ཡོད་རེད་བ། དེ་ཡིན་དུས་སྡོམ་པ་རྣམ་དག་ཅིག་ད་རིང་ཐོབ་ཀྱི་ཡོད་རེད། འོ་ད་འདུག་སེ་ཡིན་དུས་དེ་འདྲ་ཡིན་ཙང་དེ་བྱས། དེ་ནས་ང་རང་ཚོ་ད་ལྟ་སྐྱོར་ཡ་ནང་བཞིན་བྱས་ནས་ད་སྟོན་པ་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡ་ཨ་ནི་ནཱ་ལེནྡྲ་གི་པཎ་ཆེན་17། དེ་ནང་བཞིན་གྱི་ཐེག་དམན་ཐེག་ཆེན་ད་གང་ལྟར་ཧི་ན་ཡ་ན་མ་ཧཱ་ཡ་ན་ཨ་ནི་བཛྲ་ཡ་ན་བྱས་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་རྩ་བརྒྱུད་ཀྱི་བླ་མ་ཡོངས་རྫོགས་ཡོད་བསམ་པ། ཨ་ནི་སྔ་འགྱུར་རྙིང་མ། ཨ་ནི་ཅིག་གི་བཀའ་གདམས་རྙིང་མ། དཔལ་ས་སྐྱ། མཉམ་མེད་བཀའ་བརྒྱུད། རི་བོ་དགེ་ལྡན་པ་བྱས་ནས་དེ་འདྲའི་གི་བས་ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ཚང་མ་ཡོད་བསམ་པ་བྱས། ཨ་ནི་དེའི་སྒང་ལ་ཡ་ད་ཡི་དམ། ཨ་ནི་ཡི་དམ་ཡིན་པ་ཡིན་ན་ཡང་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་བཞི་གི་ཡི་དམ་ཆ་ཚང་བ་ཅིག་ཨ་ནི་ཡོད་བསམ་པ། བླ་མ་ཡི་དམ། ཨ་ནི་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་གང་ལྟར་འཕགས་པའི་ཚོགས་མཁའ་འགྲོ་དང་བཅས་པ་གང་ལྟར་དཀོན་མཆོག་གསུམ་གྱིས་བསྡུས་པའི་སྐྱབས་གནས་ཐམས་ཅད་མ་ཚང་བ་མེད་པ་ཅིག་ཡོད་བསམ་པ་བཅས་ཀྱི་དགོངས་པ་ཡག་པོ་བཞེས། ཇི་ཙམ་གྱིས་ཨ་ནི་སྐྱབས་གནས་མང་པོ་ལ་ཡ་ཨ་ནི་མཆོད་པ་ཕུལ་བ་དང་དད་པ་སྦྱང་བ་དང་ཨ་ནི་དེ་འདྲ་བྱས་ན་དེའི་ཚོད་ཀྱིས་རང་ལ་བསོད་ནམས་ཡང་ཡོང་གི་ཡོད་པ་དེ་འདྲ་ཡིན་པ་ཡིན་དུས། རྩ་བ་དང་བརྒྱུད་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད་མངོན་སུམ་དུ་ཨ་ནི་མདུན་གྱི་ནམ་མཁའ་ལ་ཡ་བཞུགས་ཡོད་བསམ་པ་ཅིག་བྱས། ད་དེ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པ་ལ་སེམས་དེ་བྱང་ཆུབ་ཀྱི་སེམས་ཅིག་ད་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དངོས་དང་རྗེས་སུ་མཐུན་པ་ཅིག་དགོས་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་སྐྱེ་ས་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྒོམ་སྙིང་རྗེ་སྒོམ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་པ་རེད། དེ་འདྲ་ཡིན་དུས་སངས་རྒྱས་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྩ་ཆེན་པོ་ཡིན་པ་བཀའ་དྲིན་ཆེན་པོ་ཡིན་པ་དེ་བཞིན་དུ། ཉམ་ཐག་པའི་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡིན་པ་ཡིན་ན་ཡང་ཨ་ནི་རང་ལ་ཡ་ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་རེད། སྤྱོད་འཇུག་ནང་ལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱག་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུངས་རེད། དེ་ཡིན་དུས་ཐེག་པ་ཆེན་པོ་ཟེར་མཁན་དེ་སེམས་ཅན་དེ་རྩ་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཚོར་དགོས་ཀྱི་ཡོད་རེད། ཅིག་གིས་སྐྱབས་གནས་དཀོན་མཆོག་གསུམ་དེ་རྩ་ཆེན་པོ་བཀའ་དྲིན་ཆེན་པོ་ཡིན་པ། སེམས་ཅན་ཟེར་དུས་ཅིག་ཐབས་སྐྱོ་བོ་མཐོང་ཆུང་བཏང་ས་བཟོ་འདྲ་བ་ཅིག་བསམ་བཏང་ན་འགྲིག་གི་མ་རེད། དེ་འདྲ་ཡིན་ཙང་རྐང་བཙུགས་ནས་རང་གི་མཐའ་འཁོར་ལ་སེམས་ཅན་གཅིག་ཀྱང་མ་ལུས་པ་ཅིག་ཡོད་བསམ་པ་བྱས། དེ་དག་ཐམས་ཅད་རང་དང་རང་འདྲ་བ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བསམ་པ། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་ཡོངས་སུ་མནར་བ་གཅིག་པ་གཅིག་རྐྱང་རེད། སྙིང་རེ་རྗེ་བསམ་པ། ད་དེ་ནས་དེའི་གཞུག་གུ་དེ་ལ་ཡ། ད་དུས་ད་རིང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་ཅིག་འགོད་ཀྱི་ཡིན། ཨ་ལས་སྔོན་ལ་ཡ། སོ་སོ་རང་ཉིད་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་དེ། བདེ་བས་ཕོངས། སྡུག་བསྔལ་གྱིས་མནར་ཤག་ཁ་སང་ཞུས་པ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ། མཐར་ཐུག་གི་སྡུག་བསྔལ། འདོད་ཆགས་ཀྱི་དབང་དུ་སོང་བའི་སྡུག་བསྔལ། ཞེ་སྡང་གི་དབང་དུ་སོང་བའི་སྡུག་བསྔལ། གཏི་མུག་གི་དབང་དུ་སོང་བའི་སྡུག་བསྔལ། དེ་འདྲའི་གི་པའི་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་ལ་སོགས་པའི་སྡུག་བསྔལ་རྫོགས་རྒྱུ་མེད་པ་ཅིག་གི་ད་སྡུག་བསྔལ་དེ་འདྲའི་གི་མནར་བྱས་ཡོད། ང་རང་ཡིན་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བདེ་བ་མཐར་ཐུག་པ་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ད་ང་ག་འདྲས་ཡིན་པ་ནང་བཞིན་མཐའ་ཡས་པའི་སེམས་ཅན་ཡིན་ན་ཡང་རང་དང་རང་འདྲ་བ་གཅིག་པ་གཅིག་རྐྱང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་འདྲས་ཡིན་ཙང་ཨ་ནི་ངས་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བ་ལ་བཀོད་པ་ཅིག་བྱེད་ཀྱི་ཡིན། དེ་འདྲས་ཀྱི་བྱེད་མ་ཐུབ་ཀྱི་བར་དུ་དཀོན་མཆོག་གསུམ་ལ་ཡ་ད་དེ་འདྲས་ཀྱི་སྡུག་བསྔལ་ལས་ཐར་ཡག་དང་བདེ་སྐྱིད་དང་ལྡན་པ་ཡིན་ཡག་བྱེད་ཐུབ་ཡག་གི་ནུས་པ་དེ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་ཙང་། སྐྱབས་གནས་དཀོན་མཆོག་གསུམ་ལ་ཡ་སྙིང་ཁོང་རུས་པའི་ཐོག་ནས་ཕྱག་འཚལ་སྐྱབས་སུ་འགྲོ་གི་ཡིན་བསམ་པ་གཅིག་གིས་ཐེག་ཆེན་གྱི་སྐྱབས་འགྲོ་བྱས། དེ་དང་མཉམ་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་དགོས་ཀྱི་འདུག་ཐོབ་པ་བྱེད་ཀྱི་ཡིན་བསམ་པ་གཅིག་གིས་སེམས་བསྐྱེད། དེ་འདྲའི་གི་ཐེག་ཆེན་གྱི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བསམ་པའི་ཐོག་ནས། དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་ད་རིང་ཨ་ནི་པའི་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱོད་པའི་གྲས་ཨ་ནི་ཅིག་ད་ད་རིང་དེ་སྨོན་སེམས་ལེན་ཡག་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་དེ་ནི་སྔགས་ཀྱི་ཨ་ནི་སྡོམ་པ་ལེན་ཡག་ལ་སོགས་པ། དེ་འདྲའི་གི་དགེ་བའི་རྩ་བ་ཨ་ནི་ཚོགས་ཕུལ་དགོས་པ་རེད། ཨ་ནི་སོ་སོ་སོ་སྦྱིན་པ་བཏང་གི་རེད། ད་རིང་མ་ཎི་བགྲང་གི་རེད། འོ་ད་དེ་འདྲའི་གི་དགེ་བ་ཡོངས་སུ་རྫོགས་པ། ད་རིང་ཚེས་པ་15འི་ཉིན་མོ་ད། ས་ག་ཟླ་བའི་གི་ཚེས་པ་15། དུས་ཆེན་གསུམ་འཛོམས་ཟེར་མཁན་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་བྱས་ནས་ཡུམ་གྱི་ལྷུམས་སུ་ཞུགས་པ་དེ་ཡང་ད་རིང་རེད། དེ་ནས་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ་ད་རིང་རེད། མྱ་ངན་ལས་འདས་པའི་མཛད་པ་ད་རིང་རེད། དེ་ཡིན་དུས་དུས་ཆེན་གསུམ་འཛོམས་པའི་ཨ་ནི་པའི་དུས་རྩ་ཆེ་ཤོས་ས་ག་ཟླ་བའི་གི་ཉིན་མོ་འདི་ལ་ཡང་བདག་གི་དགེ་བ་ལ་ཡང་འཇུག་གི་ཡིན་བསམ་པ་བྱེད། དེ་ཙམ་དུ་མ་ཟད་པའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་དགེ་བ་ལ་འཇུག་གི་ཡིན་བསམ་པ་ཅིག་བྱེད། ད་མདོར་བསྡུས་ན། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་གྲོལ་བའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པས་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་མཆི་བསམ་པ་དང་གཅིག་ཨ་ནི། བདག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་བདག་གིས་བྱ། སྡུག་བསྔལ་མཐའ་དག་དང་བྲལ་བ་བདག་གིས་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་བ་ལ་སོགས་པའི་དགེ་བའི་བྱ་བ་ལ་འཇུག་པར་བགྱི་བསམ་པ་ཅིག་རྡོག་རྡོག་དེ་དེ་གནང་རོགས་གནང་། ཁྱེད་རང་ཚོ་བོད་རིགས་ཚོ་གི་སྐད་གོ་བ་ཚོ་དེ་སྒོམ་གྱི་སྒོམ་གྱི་གནང་། ངས་ཡང་ད་ནེ་པཱལ་སྐད་ཐོག་ནས་མདོར་བསྡུས་ཅིག་ཞུས། अब यहाँ नेपालीमा अलिकति भन्छु। अनि हामीले जो धर्म गर्छ, त्योहरू राम्रो हुनुको लागि सर्वप्रथम पूर्व अभ्यास भन्ने चाहिँ राम्रो हुनु पर्यो। त्यसमा खास गरेर दुईवटा छ, शरण गमन र अनि बोधिचित्त। अब शरण गमन भन्ने चाहिँ यहाँ चाहिँ अनि म र अनि सर्व प्राणीहरू सबै अनि सुख चाहिने, दुःख नचाहिने हो। त्यस्तो सुख पाउने र दुःख हटाउनको शक्ति चाहिँ अनि बुद्धहरूलाई छ, बुद्ध धर्म सङ्घलाई छ। त्यसको कारणले मैले बुद्ध धर्म सङ्घलाई मनदेखि नै ढोग्छु, मान्छु, बुद्ध धर्म सङ्घको शरणमा जान्छु भनेर चाहिँ एकचोटि सोच्ने। त्यसको पछि सर्व प्राणीहरू सबै दुःखबाट हटाउनु र सुख दिनुको लागि, सुख दिनुको जिम्मा चाहिँ मैले लिन्छु। त्यसको लागि चाहिँ मैले बुद्धत्व प्राप्त गर्छु भनेर चाहिँ गर्छु। त्यसको लागि चाहिँ थेचे सोजोङको शील अनिदेखि लिएर धर्ममा लाग्छु भनेर चाहिँ राम्रो गरेर सोच्नुहोस्। खास यो हो। ཡ་ད་ཚང་མས་བསམ་བཏང་ཨ་སྐར་མ་གཅིག་ད་ཚང་མས་སྡོམ་པ་འདོན་ན། ན་མོ་ཏསസ་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷං་ཤ་ར་ཎං་གච්ఛ་མི། དྷམྨං་ཤ་ར་ཎං་གච්ఛ་མི། སངྒྷං་ཤ་ར་ཎං་གච්ఛ་མི། བུདྡྷං་ཤ་ར་ཎං་གච්ఛ་མི། དྷརྨං་ཤ་ར་ཎං་གච්ఛ་མི། སངྒྷං་ཤ་ར་ཎං་གච්ఛ་མི། བུདྡྷං་ཤ་ར་ཎං་གච්ఛ་མི། དྷམྨං་ཤ་ར་ཎං་གච්ఛ་མི། སངྒྷං་ཤ་ར་ཎං་གච්ఛ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ། ཇོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་སྤོས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། བསྟོད་བྲལ་ཁྱེད་གྲགས་སྲིད་པ་གསུམ་མ་མཆིས། མཉམ་མེད་མཁན་ཆེན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་འབྲེལ་བར་འབྱུང་། རྒྱལ་བས་ངན་སོང་ལས་བྱུང་། གཅིག་ཏུ་དོན་དམ་མཆོག་གྱུར་པ། གཞན་གྱུར་ཆོས་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་། བསླབ་པ་དག་ལ་རབ་ཏུ་གནས། གཞན་གྱི་དམ་པ་ཡོན་ཏན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར། འདི་ནི་སངས་རྒྱས་བསྟན་པ་ཡིན། ཀ་མ་ར་ཏི་མར་མེ་དང་། སྒྱུ་མ་ཟིལ་པ་ཆུ་དང་། བ་ལང་གླུ་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ། དགའ་དང་ང་དང་མཆེ་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་མཁྱེན། ཆད་པ་མེད་པ་མཐའ་མེད་པ། འོག་མེད་པ་འགྲོ་མེད། ཐ་དད་དོན་མིན་རྟེན་ཅིང་མེད། སྤྲོས་པ་ཉེར་ཞི་ཞེས་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། ཕྱག་འཚལ་ལོ། ཉན་ཐོས་བྱེ་བ་ཚོགས་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞི་འབྲེལ་མཛད་གང་ཡིན། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱི། སངས་རྒྱས་ཀྱི་ནི་ཡུམ་དེ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འགྲོ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་དང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། རྒྱ་གར་སྐད་དུ། བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱག་འཚལ་ལོ། འདི་སྐད་བདག་གིས་བསྟོད་པ་འདོད་ཅེ་ན། བཅོམ་ལྡན་འདས་རྒྱལ་བའི་བཀའ། བྱ་རྒོད་ཕུང་པོ་རི་ལ། དང་། དགེ་འདུན་ཆེན་པོ་དང་སྟབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོའི་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་ལགས་པ་ཅི། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད། བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པ་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། མ་སྐྱེས་པ་མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་མེད་པ། བྲི་བ་མེད་པ། གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་མི་ཟད་པའི་དང་ལྡན་པ་བཤད་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་སྔགས་སྨྲས་པ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སངྒ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་ཇི་ལྟར་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པ་ཅན། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ། ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ན་མོ། བླ་མ་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་དགེ་འདུན་ལ་ཕྱག་འཚལ་ལོ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ། ཁྱེད་རྣམས་ལ་ཕྱག་འཚལ་བའི་མཐུ་དང་ནུས་པ་ལ་བརྟེན་ནས་བདག་ཅག་གི་བདེན་པའི་ཚིག་འགྲུབ་པར་གྱུར་ཅིག་ཇི་ལྟར་སྔོན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་དོན་ཟབ་མོ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ། བདུད་སྡིག་ཅན་ལ་སོགས་པ་ཕྱིར་བཟློག་པ་དེ་བཞིན་བདག་གིས་ཀྱང་ཡུམ་ཆེན་མོ་ཤེས་རབ་ཡིད་ལ་བསམ་ཞིང་ཚིག་ཁ་ཏོན་དུ་བྱས་པའི་མཐུ་དང་ནུས་པ་ལ་བརྟེན་ནས་བདག་ཅག་འཁོར་དང་བཅས་པའི་དམ་པའི་ཆོས་འགྲུབ། སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཕྱིར་བཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་རྫོགས་པའི་བྱང་ཆུབ་སྒྲུབ་པ་ལ་ཕྱི་དང་ནང་གི་འཚེ་བ་བར་དུ་གཅོད་པ་ཐམས་ཅད་ཀུན་ཉེ་བར་ཞི་མཛད་དུ་གསོལ། ད་དངོས་གནས་བྱས་ན། སྟོན་པའི་མཛད་པ་12་ལ་བསྟོད་པ་དེ་ད་ལྟ་སྐྱོར་དགོས་རེད། ད་ཡང་དུས་ཚོད་ཏོག་ཙམ་འདང་གི་མི་འདུག་ད་འདི་ད་ལྟ་ང་ཚོ་ཆུ་ཚོད་4་དང་ཕྱེད་ཀ་ཐུན་གཉིས་པ་དེ་ལ་ཆོས་ཐུན་གཉིས་པ་ལ་སྐྱོར་རྒྱུ་བྱས། དེ་ནས་མ། ད་དེ་ནས་མཎྜལ་མདོར་བསྡུས་ཅིག་ཕུལ་དགོས་ཁྱེད་ཨ་དེ་ཞུ་བ་དེ་བྱས། ད་དེ་ནས་ད་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་སྐོར་ལ་ཡ་གཟིགས་དེ་གཟིགས་ཤོག་ཨ། ཤོག་གུ་80་ཐམ་པ་ཟེར་ཡ། ཤོག་གུ་80། ཤོག་གུ་81་ནས་ཟེར་ན་འགྲིག་གི་རེད། སྐྱོར་ཡ་རང་དེ་81་ཁ་སང་ཞུས་པ་ནང་བཞིན་ཡི་གེ་ནག་པོ་ཡོད་པ་དེ་ཡིན་པ། འོ་ཡ། རྒན་གྱིས་སྤོས་དེ་གྲ་སྒྲིག་གནང་ན། ཕྱག་སྤོས་དང་མེ་ཏོག་ཙམ་པ་ག་གྲ་སྒྲིག་གནང་། ཡ། ད་མི་མང་ཚོ་སྐྱོར་ཤོག་ཨ། ཨོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཚོགས། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ། བདག་གིས་རྫོགས་པའི་བྱང་ཆུབ། དེང་ནས་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། ད་ས་གཞི་ཐམས་ཅད་བྱིན་གྱིས་བརླབ་ཀྱི་ཡོད་བསམ་པ་གནང་ཤོག་ཨ། ཨོ། ཐམས་ཅད་དུ་ནི་ས་གཞི་དག། སྲན་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་བཻ་ཌཱུརྱའི། རང་བཞིན་འཇམ་པོ་གནས་གྱུར་ཅིག་སྤོས་སྤར་དགོས་རེད། སྤར་དགོས་རེད། སྤར་དགོས་རེད། སྤོས་འདང་ངེས་བཞིན་པ་ཡོད་བ། སྤོས་སྤར་དགོས་རེད་ད། མགྱོགས་སུ་སྤར་ན་མ་གཏོགས། ད་དེ་ནས་ མཆོད་པ་དེ་གཟིགས་ཡ། དེ་མཆོད་པ་ཕུལ་བཞག་པའི་མཆོད་པའི་རྫས་འདུག་བ། དེ་གས་ཚང་མ་ལ་ཡ་བྱིན་རླབས་བྱེད་ཀྱི་ཡོད་བསམ་པ་གནང་ཨ། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཁྱབ་པར་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་ས་ར་པདྨ་དཱ་ནེ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་མྱག་སམ་བུདྡྷཱ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཛ་བཛྲ་མ་ཧཱ་བིདྱ་བཛྲ་མ་ཧཱ་བོ་དྷི། མ་ཧཱ་བོ་དྷི་མཻ་ཏྲི་བྷ་སྨ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་ན་བཛྲ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་གྱུར་ཅིག། ཨོ་ལགས་སོ། ད་ཚང་མས་ཀྱི་སྤོས་རེ་རེ་འགྲིག་གི་རེད། སྤོས་རེ་རེ་ཉར། ཨ་ནི་ཁ་བཏགས་འཁྱེར་ཡོད་བ། ཁ་བཏགས་གྲ་སྒྲིག་བྱེད་ཨ། ཨ་ནི་མེ་ཏོག་དེ་ཚོ་གྲས་དེ་ཕྱག་ལ་བསྣམས་ཨ། ལག་པ་གཡས་པས་སྤོས་དང་མེ་ཏོག་ཁ་བཏགས་ཉར། ལག་པ་གཡོན་པས་དཔེ་ཆ་བཏགས། དཔེ་ཆ་ཟིན་ནའི་འགྲིག་གི་རེད། अब नेपालीमा भन्छु। अघि अब पूर्व आवेशको भित्र शरण गमन चाहिँ सक्यो, बोधिचित्त सक्यो। अब अहिले यहाँ त्यो के अरे, थेक्जिन सोजोङको शील र बोधिचित्त लिनुको लागि पहिला हामीले पुण्य कमाउनुपर्छ। त्यसको लागि चाहिँ अनि हामीले चाहिँ खादाहरू चढाउनु पर्यो। त्यसको लागि चाहिँ खादाहरू सबै तयार गरिराख्ने। अनि हिजो भनेको जस्तो गुरु बुद्धहरू सबै अनि स्वागतम अनि गर्नुपर्छ। त्यसको कारणले हातमा राख्नु। ད་ད་ལྟ་འདི་ང་ཚོ་སྤྱན་འདྲེན་གྱི་ཆེད་དུ་རེད་ད། རེད་སོང་ཨ། འདི་ཁ་བཏགས་འདི་ངའི་ཡིན་ནམ། ཨོ་ལགས། མེ་ཏོག་རྩམ་པ་འགའ་ཅིག་འདུག་པས། ང་ལ་ཡ་མེ་ཏོག་ཅིག་ཁྱེད་རང་ཚོ་མེ་ཏོག་མེད་མཁན་མེད་པ། མེ་ཏོག་མེད་ན་རྩམ་པ་འགའ་ཕུལ་ཤོག་མེ་ཏོག་ཡོད་ན་འོ་ཐུགས་རྗེ་ཆེ། འདི་ངས་བྱེད། ཨོ་ཡ་ཐུགས་རྗེ་གནང་། འདུག་མེ་ཏོག་དེ་འགྲིག་པ་བྱ། མེ་ཏོག་མེད་མཁན་ཚོ་མེ་ཏོག་ཕུལ་ཤོག་ཨོ་ཡ། དེ་ཁྱེད་རང་ཚོ་འདུག་སེ་བྱས་ན་འགྲིག་གི་རེད། དཔེ་ཆ་ལྟ་དགོས་ཀྱི་ཡོད་ན་ལག་པ་གི་དེ་དང་པོ་ཁ་བཏགས་འདུག་བཞག་མེ་ཏོག་འདུག་བྱས། སྤོས་འདུག་སེ་བྱས། རེད་སོང་ཨ། དཔེ་ཆ་ལྟ་དགོས་མེད་པ་བློ་ལ་ཡོད་ན་འདུག་སེ་བྱས་ནས་ཕུལ་དགོས་རེད་བ། དཔེ་ཆ་ལྟ་དགོས་ཡོད་ན་འདུག་སེ་བྱས་ནས་ཕྱག་དཔེ་གཅིག་འདུག་སེ། མཁྱེན་སོང་ཨ། ད་འདི་བྱེད་དགོས་རེད་ད། ཚོགས་ཞིང་སྤྱན་འདྲེན་དགོས་རེད་ད། ཚོགས་ཞིང་། སྐྱབས་ཡུལ་གྱི་ཞིང་བླ་མ་ཡི་དམ། ཨ་ནི་གཅིག་གི་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་ཚང་མ་ད་རིང་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དང་སྨོན་སེམས་བཟུང་བའི་ཆེད་དུ་ཚང་མ་དེ་ཕེབས་རོགས་བྱེད་ཟེར་ནས་བྱེད་དགོས་རེད། ད་དུང་མ་ལུས་སེམས་ཅན་སྐྱོར་ཚར་བའི་གཞུག་གུ་དེ་ལ་མ་ལུས་སེམས་ཅན་དང་ད་ལྟ་དེའི་གཞུག་གུ་གི་ཡན་ལག་བདུན་པ་སྐྱོར་ཚར་དུས་ལམ་སང་སྤོས་དེ་ཡར་བསྡུས། མེ་ཏོག་དེ་སོ་སོ་ཉར། སྤོས་དེ་ཡར་བསྡུས། ཨ་ནི་སྤོས་དེ་ཕྱི་ལོགས་ལ་འཁྱེར་བྱས་ན་མ་གཏོགས་ཡང་དུ་བ་ཞེ་དྲག་ཡོང་གི་རེད། ཞུ་དོན་ཅག་འགྲིག་སོང་བས། ཚང་མ་འགྲིག་སོང་བས། ཨོ་ཡ། ཨོ་ཡ། ད་ཕྱག་དཔེ་དེ་གཟིགས་ཡ། 82། འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་པ་དེ་མ་ལུས་སེམས་ཅན་ཀུན་གྱི་ཟེར་དེ་རེད། ཁ་སང་ངེད་ཀྱིས་ལོ་རྒྱུས་ཞུས་ཡིན་པ། ཨ་ནི་མ་ག་དྷ་བཟང་མོ་གིས་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པ་ཇི་ལྟར་གདན་འདྲེན་ཞུས་པ་ནང་བཞིན་ངས་ཡང་ད་རིང་ཞུ་གི་ཡིན་བསམ་པ་བྱས། नेपालीमा भन्छु, हिजो मैले कथा सुनाएको थियो नि, छोरी एउटा धेरै धर्मको छाप भएको, उहाँले बुद्ध अनि बुद्धको चेला अर्हतहरू सबै अनि स्वागतम गर्नुभयो, होइन? त्यही जस्तो गरेर मैले पनि बुद्धहरू सबै स्वागतम गर्दैछु भनेर चाहिँ सोच्नु ल। ཨོ་ལ། ད་ཡིན་ད། ག་ལེ་བྱས་ནས་ཐེངས་མ་གསུམ་སྐྱོར་དགོས་རེད་ད། ཐེངས་མ་གསུམ། ཡ་ད་སེམས་ཕར་ཚུར་མ་གཡེང་ཨ། རང་རང་སོ་སོ་ཁ་བཏགས་ཉར་ཨ། ཡག་པོ་བྱས་ཨ། འོ་འདི་གའི་ཚང་མ་ཅན་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གདན་འདྲེན་ཞུ་གི་ཡོད་བསམ་པ་བྱས། ཨོཾ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་ནན་ཏན་གཤེགས་སུ་གསོལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས། ཨོཾ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་ཡང་དག་མཁྱེན་གྱུར་པའི། འཁོར་བཅས་གནས་འདིར་གཤེགས་སུ་གསོལ། ད་དེ་ནས་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་ཡན་ལག་བདུན་པ་འདི་བྱེད་ཡ་རེད་ད། ཤོག་གུ་83གྱི་ཐིག་ཕྲེང་གསུམ་པ་དེ་ན་ཡོད་རེད། अब पुण्य कमाउने र अनि पापहरू सबै नष्ट अनि हटाउनको लागि चाहिँ हामीले अनि सात प्रकारको ध्यान गर्नुपर्छ, अभ्यास गर्नुपर्छ। ད་ཡིན་ད། ཡན་ལག་བདུན། ཕྱག་འཚལ་བ་ལ་སོགས་པ་བདུན་དེ་རེད། ཨོཾ། སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལོ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་མ་ལུས་འབུལ། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད་བཤགས། བསྐལ་པ་དགེ་བ་རྣམས་ལ་རྗེས་ཡི་རང་། འཁོར་བ་མ་སྟོངས་བར་དུ་ལེགས་ཞུགས་ནས། འགྲོ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། བདག་གཞན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ཐུགས་རྗེ་ཆེ། ད་སྤོས་འདི་གཅིག་པོ་ཡར་བསྡུས་ཤོག་ཨ། ལགས་སེ། ད་ཁ་བཏགས་དང་མེ་ཏོག་ཡང་ཉར། ད་ལྟ་ཏེས་སྐོར་འདི་ཞུ་གི་དེ། འོ་ཡ། ད་དེ་ནས་ད་སྔོན་ལ་ཡ་ཁ་བཏགས་དེ་ཚོ་པང་ཁ་ལ་ཡ་ཏོག་ཙམ་བཞག་སྒོམ་ཏེས་རྒྱག་དགོས་རེད། སྐུ་གཟུགས་ཡང་དྲང་པོ་ཡག་པོ་གནང་ཤོག་ཨ། ཁ་བཏགས་པང་ཁ་ལ་ཉར། ཐབ་ཚིག་རྒྱག་དགོས་མ་རེད། པང་ཁ་ལ་ཉར་ཤོག་ད་ལྟ་ཁ་བཏགས་དགོས་རེད། འགྲིག་སོང་ཨ། ཨ་ཡ། འདི་དེ། ཨོ་འགྲིག་ཤག་ད་འགྲིག་སོང་ད་རེད། ཏེ་ཏེས་ཕར་ཕྱི་ལོགས་ཐག་རིང་བཞག་བཞག་ན་གཞན་ཡང་དུ་བ་འཁྱེར་ཡོང་གི་རེད། ཨོ་ཡ། ད་ཚང་མ་སྐུ་གཟུགས་ཡར་དྲང་པོ་གནང་ཤོག་ཨ། བྱང་ཆུབ་སེམས་ཏོག་ཙམ་སྒོམ་དགོས་རེད། ཨོ་ཡ། ལག་པ་གཉིས་མཉམ་བཞག་གནང་། ཡ། ད་ཚང་མ་གནང་ཨ། ཕར་ཚུར་སེམས་མ་གཡེང་ཨ། མཆོད་མེ་ད་ལྟ་དགོས་མ་རེད། དེ་བྲེལ་བ་མི་འདུག་དེ་བཞག་ཡ། ད་སྐུ་གཟུགས་ཡར་དྲང་པོ་གནང་ཤོག་ད་སྤྱན་དེ་ཁ་སང་བྱ་བ་ནང་བཞིན་མདུན་དེ་བཞག་ཨ་ལེ་ཡ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་། ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་བ། དཔུང་པ་སྒོ་གཤོག་ལྟར་མཉམ་པ། མགྲིན་པ་ཅུང་ཟད་གུག་པ། སོ་མཆུ་རང་བབས་སུ་བཞག་ལྕེ་རྩེ་རྐན་ལ་སྦྱར་བ། ད་ལྕེ་རྩེ་རྐན་ལ་མ་སྦྱར་ན་འགྲིག་ཁྱུག་སོ་མཆུ་རང་བབས་བཞག་ཨ་ནི་མགོ་མ་གཡོ་བར་གནས་པ་བྱེད། ད་ཁྱེད་རང་ཚོས་ངས་མར་བཤད་པ་དེ་རྐྱང་རྐྱང་ད་ང་ལ་ལྟ་དགོས་མ་རེད་ད། ངས་མར་བཤད་པའི་ཚིག་དེ་རྐྱང་རྐྱང་བསམ་བློ་བཏང་ནས་འདི་སྒོམ། འདི་སྒོམ། འདི་སྒོམ་ཟེར་དུས་སྒོམ་ཤོག་ཨ། དེ་སོང་ཨ། ངས་ནེ་པ་ལི་ཐོག་अब हाम्रो नेपालीहरूले पनि बस्ने तरिका चाहिँ अस्ति सिकाएको जस्तो ध्यान अभ्यास गर्ने बेलामा बस्ने तरिका छ, त्यस्तै गरेर बस्नुहोस्। अब मलाई चाहिँ नहेर्ने, मैले भनेको शब्दलाई चाहिँ राम्रो गरेर सुनेर मैले भनेको जस्तो गरेर गर्नुपर्छ। ཡ། ད་འགོ་བཙུགས་ཀྱི་ཡིན་ད། ད་ཐོག་མ་དེ་ཨ་ནི་རང་རང་གི་མདུན་ལ་ཡ་སྐྱབས་གནས་དཀོན་མཆོག་གསུམ་ད་གིན་བསམ་བློ་བཏང་བ་ནང་བཞིན་ཡང་བསྐྱར་ཅིག་ཡོད་བསམ་པ་ཅིག་དྲན་གསོ་བཏང་ཨ། सबैले आफ्नो अगाडि बुद्ध धर्महरू सबै छ भनेर सम्झिनु। ད་དེ་ནས་རང་གི་མཐའ་འཁོར་ལ་ཡ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་མ་ཚང་བ་མེད་པ་ཡོད་བསམ་པ་བྱས་ཨ། अनि त्यसको पछि चाहिँ आफ्नो वरिपरि अनि सर्व प्राणीहरू सुख चाहिने दुःख नचाहिनेको सर्व प्राणीहरू छ भनेर चाहिँ सम्झिनु। ཨོ་ཡ། ད་དེ་ནས་དེའི་གཞུག་གུ་དེ་ལ་ཡ། ཨ་ནི་རང་གི་མཐའ་འཁོར་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ད་སོ་སོའི་ཕ་མ་སྤུན་མཆེད་དེས་མཚོན་པའི་གང་ལྟར་འགྲོ་བ་སེམས་ཅན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས་ནས། ད་དང་པོ་དེ་ཨ་ནི་དེ་ག་རེ་ཟ། སློབ་དཔོན་ཞི་བ་ལྷ་མཆོག་གིས་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ལས་གསུངས་པ་ནང་བཞིན། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ་གསུངས་པ་ནང་བཞིན། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པ་གཅིག་གིས་བསམ་བློ་གཅིག་བཏང་། སེམས་ཅན་དེ་གིས་དེ་བདེ་བ་འདོད་ན་ཡང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་དེ་གཅིག་པ་རེད་ཤག་བསམ་པ་གཅིག་གིས་བསམ་བློ་གཏོང་ཨ། དེ་ལ་བདག་གཞན་མཉམ་པ་བསྒོམ་པ་ཟེར་དགོས་རེད། ད་དེ་སྒོམ་ཤོག་ཨ། ད་नेपालीमा भन्छु। अब आफ्नो वरिपरि भएको सर्व प्राणीहरू सबै मै जस्तो सुख चाहिने र दुःख नचाहिने एउटै हो, केही फरक छैन भनेर सम्झिनु। त्यो सँगै सँगै हामी प्राणीहरू सबै सुख चाहेको छ तर सुख पाएको छैन, दुःख चाहिँदैन तर दुःख पाएर चाहिँ धेरै दुःखमा छ भनेर त्यो पनि एउटै रहेछ भनेर चाहिँ सम्झिनु। ཨོ་ཡ། ད་བདག་གཞན་མཉམ་པ་ཚར་རེད། ད་འདི་གཞུག་གུ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ཟེར་དེ་རེད། ད་འདིའི་ཁ་ཐུག་དེ་ལ་ཡ། འགྲོ་བ་སེམས་ཅན་རྣམས་རང་རང་སོ་སོའི་གི་སེམས་ཀྱི་སྟེང་དུ་ང་ང་བསམ་པའི་བདག་འཛིན། ང་གཞན་ལས་ཀྱང་གལ་ཆེ་བ་རེད་བསམ་པའི་རང་གཅེས་འཛིན། དེ་འདྲའི་གི་བདག་འཛིན་དང་གཅེས་འཛིན་གཉིས་ཀྱི་དབང་དུ་སོང་ནས། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཅིག་བྱུང་བཞག་འགྲོ་བ་སེམས་ཅན་འདི་ཐམས་ཅད་ཨ་ནི་སྐྱེ་བ་དང་རྒ་བ་དང་ན་བ་ལ་སོགས་པ་ཨ་ནི་གཅིག་གིས་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་ མཐའ་དང་མུ་མེད་པ་ཚང་མ་ག་ནས་བྱུང་འདུག་རང་གཅེས་འཛིན་ལ་བརྟེན་ནས་བྱུང་ཤག་བྱས་ཙང་རང་གཅེས་འཛིན་ཟེར་མཁན་འདི་དངོས་གནས་དྲང་གནས་ཀྱི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་འབྱུང་ཁུངས་རེད་ཤག་ཟེར་ནས་སྐྱོན་བསྟན་ནས་རང་གཅེས་འཛིན་སྤང་དགོས་འདུག་བསམ་པ་ཅིག་གི་དགོངས་པ་བཞེས་ཨ། དེ་ལ་ཡ་སྤྱོད་འཇུག་ནང་ལ་ཨ་ནི། འགྲོ་བའི་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། འགྲོ་བ་སེམས་ཅན་རྣམས་རང་གཅེས་འཛིན་གྱི་དབང་དུ་སོང་བའི་རྐྱེན་གྱིས་སྡུག་བསྔལ་དཔག་ཏུ་མེད་པ་བྱུང་བ་རེད། འོ་དེ་གསུངས་པ་ནང་བཞིན་བྱས་ནས་རང་གཅེས་འཛིན་ཟེར་མཁན་དེ་དངོས་གནས་དྲང་གནས་སྡུག་བསྔལ་གྱི་རྩ་བ་རེད་ཤག་བསམ་པ་ཅིག་དགོངས་པ་བཞེས། नेपालीमा भन्छु। अब त्यसको पछि के सम्झिनुपर्छ भने, हाम्रो, हामी सबै सुख चाहिने, दुःख नचाहिने हो, तर पनि हाम्रो मनको माथि अनि आत्मा हुनु चाहिँ आत्मा छैन, तर पनि आत्मा छ जस्तो सोचेर आत्मा ग्रह भन्छ, त्यो छ। त्यसको माथि म भन्यो भनेदेखि अरूभन्दा महत्त्वपूर्ण जस्तो सोच्ने एउटा छ। त्यस्तो नराम्रो मनको कारणले हामीलाई अनि क्लेश, रिस, राग भयो। त्यसो कारणले हामीलाई दुःखहरू सबै पाएको हो। त्यसो कारणले यो दुःखहरू, जिउको दुःख, मनको दुःख, अनि संसारको दुःखहरू, त्योहरू सबै कहाँबाट आएको भनेदेखि म भन्ने चाहिँ अरूभन्दा महत्त्वपूर्ण हो भनेको नराम्रो सोचदेखि आएको हो। त्यसो कारणले म पो भन्ने, म सबभन्दा अरूभन्दा राम्रो भनेको त्यस्तो सोच चाहिँ अनि दुःख पाउनेको सोच रहेछ, दुःख आउनेको हेतु रहेछ, धेरै नराम्रो रहेछ, यो मैले चाहिँ त्याग्नु पर्यो भनेर चाहिँ सोच्नुहोस्। ཡ། ཚང་མས་ཡག་པོ་ཅིག་གོ་མ། ཨོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ་ཡ། ཨ་ནི། གཞན་གཅེས་འཛིན་གྱི་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་དེ་རེད། ད་འདི་ག་འདྲ་རེད་ཟེར་ན། གཞན་གཅེས་པར་འཛིན་པའི་བློ་ཟེར་ཡ་དེ། རང་ལས་ཡང་གཞན་གལ་ཆེ་གི་རེད། རང་ཟེར་ན་མི་གཅིག་གཞན་ཟེར་ན་སེམས་ཅན་མཐའ་དང་མུ་མེད་པ་ཅིག་ཡོད་རེད། རང་གི་བདེ་བ་དེ་མི་གཅིག་གི་བདེ་བ། སེམས་ཅན་གཞན་གྱི་བདེ་བ་ཟེར་དུས་མཐའ་དང་མུ་མེད་པའི་བདེ་བ། སྡུག་བསྔལ་ཡིན་ན་ཡང་དེ་ནང་བཞིན། དེ་འདྲ་ཡིན་པ་ཡིན་ཙང་། སེམས་ཅན་མཐའ་དང་མུ་མེད་པ་གཅིག་གི་བདེ་བ་སྡུག་བསྔལ་ལ་བསམ་བློ་མ་བཏང་བྱས་རང་གཅེས་པར་འཛིན་པ་རང་རྐྱང་རྐྱང་བསམ་བློ་བཏང་དེ་ནོར་འཁྲུལ་རེད་ཤག་ད་ནས་བཟུང་སྟེ་དེ་མི་བྱེད་པ། གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་དེ་འདྲའི་གི་བསམ་བློ་ཅིག་བཏང་དགོས་ཀྱི་འདུག་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ཚོ། སེམས་ཅན་གཞན་ལ་དམིགས་ནས་རང་གཞན་གཅེས་འཛིན། བྱམས་པ་དང་སྙིང་རྗེ་ཆེན་པོ་ཉམས་ལེན་བྱས་པ་ཡིན་ཙང་སོ་སོ་ཡིན་ནའི་སེམས་སྐྱིད་པ། སེམས་ཅན་མཐའ་དང་མུ་མེད་པ་ལ་ཕན་པ། གནས་སྐབས་དང་མཐར་ཐུག་ལ་ཕན་པ། ཁ་སང་ཡ་གིའི་སྤྱོད་འཇུག་ལེའུ་དང་པོའི་ནང་ལ་སེམས་བསྐྱེད་ཀྱི་ཕན་ཡོན་གསུངས་པ་ནང་བཞིན་དེ་འདྲའི་གི་ཕན་ཡོན་ཡོད་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཞེས་བྱ་བ་ཨ་ནི་རབ་བརྟན་གསུངས་གསུངས་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་ཕན་ཡོན་ཞེ་པོ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་གཅེས་འཛིན་དང་གཞན་ཕན་གྱི་བསམ་པ་ཚང་མ་ག་ས་བྱང་ཆུབ་ཀྱི་སེམས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚང་མ་གཞན་གཅེས་འཛིན་རེད་བ། དེ་འདྲ་ཡིན་པ་ཡིན་དུས། ཨ་ཙི། སངས་རྒྱས་བཅོམ་ལྡན་འདས་ཟེར་གྱི་དེ་འདྲའི་གི་སྐྱེས་བུ་དམ་པ་ཆགས་ཡག་དེ། བསྟན་དང་འགྲོ་བ་སེམས་ཅན་ལ་ཕན་པ་སྒྲུབ་མཁན་གྱི་སྐྱེས་ཆེན་ཆགས་ཡག་དེ། རང་ལས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་བྱུང་ཤག་དེ་འདྲ་ཡིན་ཙང་ད་ང་རང་ཡིན་ན་ཡང་རང་ལས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ། བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས་དེ་འདྲའི་གི་བའི་གཞན་གཅེས་པར་འཛིན་པའི་བསམ་པ་དེ་ལ་ཡང་ཉམས་ལེན་བྱེད་ཀྱི་ཡིན། འདི་དངོས་གནས་དྲང་གནས་བདེ་སྐྱིད་ཐམས་ཅད་ཀྱི་རྩ་བ་རེད་ཤག་བསམ་པ་བྱེད། འགྲོ་བའི་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་གསུངས་རེད། དེ་ཡིན་པ་ཡིན་ཙང་། རང་དང་གཞན་འཇིག་རྟེན་གྱི་བདེ་སྐྱིད་ཐམས་ཅད་ཡོང་ས་དེ་གཞན་གཅེས་པར་འཛིན་པའི་བསམ་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་ངས་པས་གཞན་གཅེས་འཛིན་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་ཅིག་བསམ་བཏང་། नेपालीमा भन्छु। अघि चाहिँ म चाहिँ अरूभन्दा राम्रो, महत्त्वपूर्ण भन्ने सोच चाहिँ अनि दुःखहरू सबै आउने हेतु जस्तो हो। अब यहाँ हेर्नुहोस् त, बुद्धहरू र बोधिसत्वहरू चाहिँ मभन्दा अरू चाहिँ ठुलो हो, महत्त्वपूर्ण हो। म चाहिँ अरूको लागि सोच्छु, अरूलाई माया गर्छु, अरूलाई अनि दया गर्छु, अरूलाई चाहिँ फाइदा गर्छु भन्ने त्यस्तो राम्रो सोचको कारणले बुद्ध भएको, बोधिसत्व भएको, त्यस्तो राम्रो भएको। त्यसो कारणले सुखहरू सबै कहाँबाट आउँछ भनेदेखि मभन्दा अरू राम्रो भनेको सोच त्यहाँबाट आएको, माया दयाको सोचबाट आएको। त्यसो कारणले मैले मभन्दा अरू चाहिँ महत्त्वपूर्ण हो भनेको सोच, माया दयाहरूलाई मैले महत्त्वपूर्ण सोच्छु, राम्रो हो भनेर सोचेर आजदेखि म त्यो सोचमा चाहिँ लाग्छु भनेर चाहिँ सोच्नुहोस्। དེ་སླར་ཡང་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའ་འདི་ཚོ་གཞན་གཅེས་པར་འཛིན་པའི་བྱམས་པ་དང་སྙིང་རྗེ། གཞན་གཅེས་པར་འཛིན་པའི་བསམ་པ་ལ་བརྟེན་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་དེ་འདྲའི་གི་སྨོན་ལམ་རྒྱག་ཡ། བསམ་བློ་བཏང་ཡ། ཉམས་ལེན་བྱེད་དགོས་པ་རེད། དེ་བྱས་པ་ཡིན་ཙང་ཨ་ནི་རང་དོན་མཐར་ཕྱིན། གཞན་དོན་མཐར་ཕྱིན། སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཨ་ནི་ཐོབ་དགོས་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ད་རིང་ནས་བཟུང་སྟེ་ངས་པས་རང་གཅེས་འཛིན་སྤངས་ནས་གཞན་གཅེས་པར་འཛིན་པའི་བསམ་པ་གཅིག་གི་ཐོག་ནས་ཨ་ནི་དེ་ཉམས་ལེན་བྱེད་བསམ་པ་བྱེད། ད་དེའི་གཞུག་གུ་དེ་ལ་ཡང་བཞི་པ། བདག་གཞན་བརྗེ་བ་ཟེར་དེ་རེད། ད་བདག་གཞན་བརྗེ་བ་ཟེར་དེ་ལ་མང་པོ་ཡོད་རེད་དེ། གཙོ་བོ་གཙོ་བོ་དེ་རང་གི་ཨ་ནི་བདེ་སྐྱིད་ཚང་མ་སེམས་ཅན་གཞན་ལ་ཡང་བཏང་ཡག་དང་། སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་སོ་སོས་ཚུར་ཨ་ནི་ལེན་ཡག་དེ་བསམ་བློ་བཏང་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་བསམ་བློའི་ནང་ལ་ད་ནས་བཟུང་སྟེ་རང་གཅེས་འཛིན་ཨ་ནི་སྤངས་ནས་རང་གཅེས་འཛིན་གྱི་བསམ་པ་དེ་སྐྱེ་གི་མེད། རང་ལས་གཞན་གཅེས་པར་འཛིན་པའི་གཞན་གཅེས་འཛིན་གྱི་བསམ་པ་དེ་སྐྱེ་གི་ཡིན། ནམ་རྒྱུན་རང་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་སྐྱེ་གི་ཡོད་རེད། གཞན་གྱི་སྟེང་དུ་ཡལ་བར་འདོར་བ། ད་འདི་བསྒྱུར་བཅོས་བཏང་ནས། རང་ཡལ་བར་དོར། གཞན་གཅེས་པར་འཛིན་གྱི་ཡིན་བསམ་པ། དེ་འདྲ་ཡིན་ཙང་ད་གཏོང་ལེན་སྒོམ་གྱི་ཡིན་བྱས་ནས་ཨ་ནི་གཏོང་ལེན་སྒོམ། ཁ་ནས་ལབ་དུས་གཏོང་ལེན་ཟེར་གྱི་ཡོད་རེད། སྒོམ་རྒྱག་དུས་ཙམ་པ་ལེན་གཏོང་ཟེར་ནས་དང་པོ་ལེན་པ་རེད། ལེན་ཟེར་དུས་སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་རང་གིས་ལེན། གཏོང་ཟེར་དུས་རང་གི་བདེ་སྐྱིད་ཚང་མ་གཞན་ལ་བཏང་། དེའི་ཆེད་དུ་ཨ་ནི་དབུགས་འབྱུང་རྔུབ་སྒོམ་ནས། སོ་སོ་གི་དབུགས་ཡར་འཐེན་ཡོང་དུས་སྣ་ཁུང་ནས་ཡར་དབུགས་འཐེན་དུས་སེམས་ཅན་གཞན་གྱི་སྡུག་བསྔལ་ཡོངས་རྫོགས་ངོ་བོ་སྡུག་བསྔལ་ཡིན་པ་ལ་རྣམ་པ་འོད་ནག་པོ་གཅིག་གི་ཐོག་ནས་སོ་སོའི་ཚུར་སེམས་ཅན་ཕ་རོལ་པོའི་སྣ་ཁུང་གཡས་པ་ནས་ཐོན། སོ་སོའི་སྣ་ཁུང་གཡོན་མ་ནས་ཡར་འཛུལ་ནས་ཡར་འཐེན་པའི་མོས་པ་བྱས། དབུགས་ཡར་འཐེན་ཡོང་དུས་སེམས་ཅན་གྱི་སྡུག་བསྔལ་ཚང་མ་ངོ་བོ་སྡུག་བསྔལ་ཡིན་པ་ལ་རྣམ་པ་དེ་འོད་ནག་པོ་བྱས་ནས་ཡར་འཐེན། སོ་སོ་གི་དབུགས་མར་བཏང་དུས་ཙམ་པ་རང་གིས་ཐོག་མེད་ནས་བསགས་པའི་བདེ་སྐྱིད་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དེ་འོད་དཀར་པོ་བྱས་ནས་མར་ཕྱིན་སེམས་ཅན་ལ་ཡང་ཐོབ་སོང་བསམ་པ་བྱས། ད་དེ་ཞུ་བ་ཡང་བསྐྱར་ལབ་ཀྱི་ཡིན་ད། ཨ་ལེ་ཁྱེད་ཚོ་སྒོམ་ཞུ་དང་ངས་ག་ལེ་ལབ། མདུན་ལ་ཡ་སེམས་ཅན་ཐམས་ཅད་གསལ་བཏབ། རེད་བ། དེའི་གཞུག་གུ་ལ་ཡ། ག་ལེ་ག་ལེ་རླུང་འཐེན་ཨ། དབུགས་ཡ་ག་ལེ་འཐེན་ཨ། དང་པོ་ཨ་ལེ་མ་འཐེན་ཨ། འདི་འཐེན་པའི་སྐབས་ལ་མ་འཐེན་སྔོན་ལ། སྙིང་རྗེ་དགོས་རེད། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་བསྒོམ་པ་ལབ་པ་ཡིན་ཙང་ སེམས་ཅན་རྣམས་སྡུག་བསྔལ་གྱིས་མནར་བ་དེ་སྙིང་རེ་རྗེ་བསམ་པ་སྙིང་རྗེ་ཤུགས་དྲག་ཅིག་སྒོམ། དེ་སྒོམ་ཚར་བའི་གཞུག་གུ་ལ་སེམས་ཅན་གྱི་སྡུག་བསྔལ་ཡིན་པ་ལ་རྣམ་པ་འོད་ནག་པོ་བྱས་ནས་སོ་སོ་གི་དབུགས་ཡར་འདུག་སྣ་ཁུང་ནས་རླུང་འཐེན་དུས་དབུགས་ཡར་འཐེན་དུས་སེམས་ཅན་གྱི་སྡུག་བསྔལ་ཚང་མ་སོ་སོ་ཡར་ལེན་ནས་རང་ལ་ཐིམ་སོང་བསམ་པ་བྱས། སེམས་ཅན་རྣམས་སྡུག་བསྔལ་ལས་བྲལ་སོང་བསམ་པ་བྱས། རེད་བ། འོ་འདི་ཅིག་གནང་ང་དང་པོ། ག་ལེ་བྱས་ནས། म नेपालीमा भन्छु है। अब अघि भनेको जस्तो म चाहिँ अरूभन्दा महत्त्वपूर्ण हो भन्ने सोच चाहिँ त्याग्नु पर्यो। मभन्दा अरू महत्त्वपूर्ण हो, राम्रो हो, अरूलाई म माया दया गर्छु भन्ने मन चाहिँ विकास गर्नु पर्यो। त्यसको लागि अहिले के गर्नुपर्छ? लेनदेनको ध्यान अभ्यास गर्नुपर्छ। लेन भने चाहिँ अरूको अनि दुःखहरू सबै आफूले यता लिने। देन भने चाहिँ आफ्नो सुख र सुखको हेतुहरू सबै अरूलाई दिने। त्यसको लागि अनि नाकबाट अनि त्यो, के अरे, अक्सिजन अनि सास यसो लिँदाखेरि चाहिँ के सोच्नुपर्छ? अरूहरूको स्वभाव चाहिँ अरूहरूको दुःख, रूप चाहिँ अनि त्यो कालो प्रकाश, कालो प्रकाश, धुवाँ जस्तो, त्यस्तो गरेर चाहिँ आफैले यसरी अर्कोको अनि दुःखहरू सबै यता तानेर अनि आफूहरू सब, उनीहरू सबै दुःखबाट हटायो भनेर सोच्ने। त्यो पनि करुणाद्वारा गर्नुपर्छ। दयाद्वारा गर्नुपर्छ, करुणाद्वारा। अब सबैले गर्नुहोस्। ཡ། ལེན་པ་ཡག་པོ་སྒོམ་ཨ་དང་པོ། ཨོ་ཡ། ད་ལེན་པ་འགྲིག་སོང་། ད་གཏོང་བ་ཡིན་ད། གཏོང་བ་སྒོམ་དུས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་སྒོམ་ལབ་རེད། དེ་ཡིན་དུས་གཏོང་བ་སྒོམ་དུས་སོ་སོ་གི་དགེ་བ་བཟང་པོའི་ཡོན་ཏན་ཚང་མ་སེམས་ཅན་ལ་སྦྱིན་པ་བཏང་དགོས་རེད་བ། གཏོང་དགོས་རེད་བ། དེ་བྱེད་པ་ལ་བྱམས་པ་ཡག་པོ་སྒོམ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག། སེམས་ཅན་ལ་བདེ་བ་མི་འདུག། བདེ་སྐྱིད་མི་འདུག། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག། སེམས་ཅན་ལ་ཡང་བདེ་སྐྱིད་ང་རང་གིས་སྤྲད་ཀྱི་ཡིན་བསམ་པའི་བསམ་བློ་བཏང་ནས། ཨ་ནི་སྣ་ཁུང་ནས་དབུགས་མར་བཏང་དུས་ཙམ་པ། ངོ་བོ་སོ་སོའི་གི་བདེ་སྐྱིད་རྒྱུ་དང་བཅས་པ་ཡིན་པ་ལ། རྣམ་པ་དེ་འོད་དཀར་པོ་བྱས་ནས་སྣ་ཁུང་ནས་མར་ཐོན། སེམས་ཅན་གྱི་སྣ་ཁུང་ནས་ཡར་འཛུལ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱས་སོང་བསམ་པ་ཅིག་སྒོམ་ཨ། ཡག་པོ་ཅིག་སྒོམ་ཨ། नेपालीमा भन्छु। अब लेनदेन अब दिनेको अनि अभ्यास गर्नुपर्छ। यो कसरी गर्नुपर्छ भनेदेखि आफूले सास अनि तल छेर्दाखेरि, बाहिर छोड्दाखेरि अनि के सोच्नुपर्छ? सर्व प्राणीहरू सबैलाई सुख छैन, म उनीहरू सबैलाई सुख दिन्छु भनेर सोच्ने। त्यसको पछि नाकदेखि सास यसरी बाहिर छोड्दाखेरि चाहिँ स्वभाव चाहिँ आफ्नो सुखहरू, सुखको हेतुहरू, रूप चाहिँ सेतो प्रकाश, त्यो चाहिँ नाकबाट यसरी गएर सर्व प्राणीहरू नाकमा पसेर चाहिँ सर्व प्राणीहरू सबैलाई सुख पायो भनेर चाहिँ खुसी हुनुपर्छ। त्यस्तो गर्नुहोस् ल। སྐར་མ་གཅིག་བཞག་གི་ཡིན། ཡ། ད་འདུག་བྱས་ནས་དངོས་གནས་དྲང་གནས་ཀྱི་དཔེ་ཅིག་ག་རེ་ཟེར་རང་བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བ་གཏོང་ལེན་དེ་ཚོ་སྒོམ་བྱས་ཧ་ལས་པའི་ཡག་པོ་བྱུང་བ་རེད། ད་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ། སོ་སོ་གིས་བསམ་བློ་བཏང་ནས་སེམས་ཅན་སྡུག་བསྔལ་དང་བྲལ་སོང་བསམ་པ་མོས་པ་བྱེད་ཡ་བདེ་བ་བདེ་བ་བསམ་པ་རེད་དེ་དངོས་གནས་ཆགས་ཡོད་མ་རེད་བ། ད་དངོས་གནས་ཆགས་ཡ་ལ་ག་རེ་བྱེད་དགོས་རེད། དངོས་གནས་རང་སེམས་ཅན་སྡུག་བསྔལ་ལས་བྲལ་བ་བྱེད་དགོས་རེད། བདེ་སྐྱིད་དང་ལྡན་པ་བྱེད་དགོས་རེད། དེ་འདྲས་བྱེད་པ་ལ་བྱེད་ཐུབ་ཡག་གི་ནུས་པ་ཅིག་དགོས་རེད། དེ་ནུས་པ་དེ་སུ་ལ་ཡོད་རེད་ཟེར་དུས་སངས་རྒྱས་ལ་ཡོད་རེད། དེ་འདྲས་ཡིན་ཙང་ད་བདག་གིས་སེམས་ཅན་རྣམས་ལ་དངོས་གནས་སྡུག་བསྔལ་ལས་བྲལ་བ་གཅིག་དང་། བདེ་སྐྱིད་དངོས་གནས་ཅིག་ཐོབ་པ་ཅིག་བྱེད་ཀྱི་ཡིན། དེའི་ཆེད་དུ་བྱེད་ཐུབ་མཁན་གྱི་ནུས་པ་ཅན་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཅིག་མ་ཐོབ་ན་ཡོང་ས་མ་རེད། དེ་འདྲ་ཡིན་ཙང་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་ཅིག་སྐྱེ་དགོས་རེད། རེད་སོང་ཨ། འོ་ད་དེ་སྐྱེས་ནས་ཨ་ནི་དེའི་གཞུག་གུ་ལ་ཡང་སྨོན་སེམས་བཟུང་ཡ་ཡིན་ད། སེམས་ཤུགས་སྐྱེད་ཤོག་ཨ། སྒོམ་ཡག་པོ་ཅིག་རྒྱག་ཨ། བསམ་བློ་དོ་དོ་ཏན་ཏན་བཏང་ནས་དབྱིན་ཇི་སྐད་ལ་མ་སོང་ན་སི་རི་ཡས་ལི་དངོས་གནས་རང་གི་དཔེ་ཅིག་བསམ་བློ་བཏང་བྱེད་དགོས་རེད། नेपालीमा भन्छु, अघि हामीले, हामी सर्व प्राणीहरू सबै सुख चाहिने, दुःख नचाहिने एउटै हो भनेर सोचेको राम्रो हो। म चाहिँ अरूभन्दा महत्त्वपूर्ण हो भनेको सोच चाहिँ नराम्रो, मभन्दा अरू राम्रो हो भनेको सोच चाहिँ राम्रो, त्यसको पछि लेनदेनको ध्यान आवश्यक गरे, त्योहरू राम्रो हो। तर त्यो चाहिँ हामीले मनले राम्रो गरेर सोचेर त्यो गरेको हो। तर सत्यमा सर्व प्राणीहरूलाई दुःखबाट हटाइसकेको छैन, सुख सत्य दिन सकेको छैन। त्यसो कारणले अब मैले सर्व प्राणीहरूलाई सत्य नै म सुख दिन्छु, सर्व प्राणीहरूलाई म सत्य नै दुःखबाट मैले हटाउँछु। तर त्यसको लागि मलाई के चाहिएको छ? मलाई शक्ति छैन। त्यो शक्ति चाहिँ कसलाई छ? बुद्धलाई छ। त्यसो कारणले मैले बुद्धत्व प्राप्त गर्नु सक्यो भनेदेखि मैले साँच्चै नै सर्व प्राणीहरूले सुख दिनु सक्ने, दुःख हटाउन सक्छ। त्यसो कारणले मैले सर्व प्राणीहरूको लागि बुद्धत्व प्राप्त गर्नु सकोस् भनेर चाहिँ सोच धेरै जोरले मनको भित्र आउनु पर्यो। सबैले राम्रो सोच्नुहोस्। ओ या, यहाँसम्म चाहिँ बोधिचित्तसम्म हामीले ध्यान अभ्यास गरिसक्यो। अब बोधिचित्त लिनुपर्छ। अब सबै उठेर यसरी बस्नुहोस् है। རྐང་པ་གཡས་པ་འདུག་སེ། གཡོན་པ་འདུག་སེ་བྱས་བཞུགས་ཨ། सबैले यसरी बस्नुहोस् ल। ཨ་ནི་ལག་པ་ལ་ཡང་ཁ་བཏགས་འཁྱེར། ཁ་བཏགས་འདུག་སེ་བྱས། མེ་ཏོག་ཡོད་ན་མེ་ཏོག་འཁྱེར། མེ་ཏོག་འདུག་སེ་འཁྱེར། འདུག་སེ་བྱས། རེད་སོང་ཨ། འདུག་སེ་གནང་ཤོག་ཨ། ཨ་ཡ། མཆོད་མེ་དེ་ད་ལྟ་བཞག་ན་འགྲིག་གི་རེད། མཆོད་མེ་ཅིག་རག་གོ། མེ་ཏོག་དང་ཁ་བཏགས་འཁྱེར་ཏེ་ཁ་བཏགས་འདུག་སེ་ཟིན་ན་ཨ། ལག་པ་ཐལ་མོ་ཡག་པོ་སྦྱར་ཨ། འདུག་སེ་བྱས། ཡ། ད་དེ་ནས་ཕལ་ཆེར་ངའི་བསམ་པ་ལ་ཡ་ཁྱེད་ཚོ་ཤོག་གུ་ལྟ་བསྡད་ན་སེམས་གཡེང་གི་རེད། ཚིག་འདི་ངའི་ཁ་ནས་ལབ་དགོས། ཁྱེད་ཚོ་མར་ཨ་ནི་རྗེས་ཟློས་བྱས་ནས་འདོན་ཨ། ཡ། ད་བྱང་ཆུབ་སེམས་སྐྱེ་ཡ་རེད་ད། अब सबैले बोधिचित्त उद्भव गर्ने हो। अब मैले पहिला भन्छु, पछि तपाईँहरू दोहोऱ्याएर भन्नुपर्छ ल। ཡ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་ སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ལན་དང་པོ་སོང་ནས་གཉིས་པས་ཀྱང་རྗེས་ཟློས་མཛོད། ད་མ་རེད། ད་འདིའི་དོན་དག་ག་རེ་ཟེར་ན། एकचोटि चाहिँ दोहोऱ्याएर भनिसक्यो, फेरि दुईचोटि भन्नुहोस् भनेको। अब यहाँ मतलब चाहिँ के हो भनेदेखि, मैले सर्व पापहरू बुद्धत्व प्राप्त गर्नु नसकेसम्म बुद्ध धर्म सङ्घलाई ढोग्छु भनेको एउटा। त्यसको पछि चाहिँ मैले सर्व पापहरू सबैलाई बुद्धत्व प्राप्त गर्नको लागि म आफै बुद्धत्व प्राप्त गर्न सकोस् भनेर त्यो हो। ལ། ད་ཡང་བསྐྱར་དུ་དེ་གནང་། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ལན་གཉིས་པ་སོང་ནས་གསུམ་པས་ཀྱང་རྗེས་ཟློས་མཛོད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པའི་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ་ཡ། ད་སྨོན་སེམས་ཚར་བ་རེད། ད་ཁྱེད་རང་ཚོ་ད་མུ་མཐུད་ནས་བསྡད་ཐུབ་ས་རེད་པས། པུས་མོ་ན་གི་མི་འདུག་ན་ན་ཁྱུག་ཙམ་ཡར་ཅིག་ལངས། རྐང་པ་ཤང་བྱས། ཡང་ད་ལྟ་ནང་བཞིན་བསྡད་ཨ། དེ་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་ཡ་རེད། ཏོག་ཙམ་ཕན་གྱི་རེད། ཡར་ཅིག་ལངས་བྱས། རྐང་པ་མར། एकछिन उठेर खुट्टाहरू अलि यसो गर, फेरि अहिले यो जस्तो बस्नुपर्छ। ཁག་ཡོད་མ་རེད། གོམས་ཡོད་མ་རེད་པ། ན་གི་རེད། ཨོ་ཡ། ད་འགྲིག་སོང་ངས། ད་མར་ཞུ་བ། ད་འདི་ནས་ད་ཕལ་ཆེར་དཔེ་ཆ་འདི་འཁྱེར་ན་གང་སང་སང་ཁྱེད་ཚོ་རྟགས་རྒྱག་ཡོད་ཙང་བསམ་བློ་བཏང་ཕན་གྱི་རེད། དཔེ་ཆ་འདི་ལྟ་ཨ། 83, page number 83། སོ་སོ་དེ་ཁ་གདངས་མཉམ་དུ་དཔེ་ཆ་འདུག་ཟིན་ཤག་ཨོ་འདུག་འགྲིག་སོང་ཨ། ཨོ་ཡ། ཨ་ནི་དཔེ་ཆ་ཀློག་མ་ཤེས་ན་ངེད་ཀྱི་ཚིག་ཁ་ནས་མར་ག་ལེ་ལབ་ཀྱི་རེད་པ། རྗེས་ཟློས་བྱས་ན་འགྲིག་གི་རེད་རོ། ཨོ་ད་དེ་ཟེར་ཡ། ད་འདུག་ཟེར་ཡ། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་དགོས་པ་རེད་ད། ད་བསམ་བློ་ཅིག་བཏང་ཨ། བསམ་བློ་ཅིག་བཏང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཆེད་དུ། ད་རིང་བདག་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བླང་གི་ཡིན་བསམ་པ་ཅིག་བྱས་ཨ། ཨོ་ཡ། ད་རྗེས་ཟློས་གནང་ཤོག་ཨ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྟ་ཅང་ཤེས་ལྟ་བུ་གླང་པོ་ཆེན་པོ་བྱ་བ་བྱེད་ཅིང་བྱེད་པ་བྱེད་པ་ཁུར་བོར་བ་རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ཡང་དག་པའི་བཀའ་ལེགས་པར་རྣམ་པར་གྲོལ་བའི་མཐུ། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། ད་སོ་སོའི་མིང་འདི་ལ་འོར་ད། བདག་མིང་འདི། अपना་अपना नाम भन्नु पर्छ है। བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ཡ། ད་ལན་དང་པོ་སོང་ནས་གཉིས་པའི་ཀྱང་རྗེས་ཟློས། अब फेरि दुईचोटि दोहोऱ्याएर भन्नुपर्छ। ད་འདི་ནང་ལ་གལ་ཆེ་ཤོས་དེ་རྡོག་རྡོག་འདི་ཤེས་པ་བྱེད། རྡོག་རྡོག་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་སེམས་ཅན་ལ་ཡ་ཨ་ནི་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་འགྲོ་བའི་ཆེད་དུ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་སྔར་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་ཅིག་གི་ག་རེ་ཟེར་རེད། ཅིག་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། མཐར་མངོན་པར་རྫོགས་པར་སངས་རྒྱས། དེ་མ་ཟད་པའི་སེམས་ཅན་གྱི་བའི་ད་མུ་གེ་མེད་པ་ཆགས་ཡ་དང་། སེམས་ཅན་གྱི་དེ་ནི་བའི་ན་ཚ་ལ་སོགས་པ་ཚང་མ་མེད་པ་བྱེད་པའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཨ་ནི་བླངས་པ་ཡོད། བླངས་པ་རེད། དེ་ནང་བཞིན་ངས་ད་རིང་སེམས་ཅན་ལ་ཡ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་ཆེད། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད། ཨ་ནི་ཅིག་གི་སེམས་ཅན་མུ་གེ་མེད་པ་ཆགས་ཡའི་ཆེད། སེམས་ཅན་ནད་མེད་པ་བྱ་བའི་ཆེད་ལ་སོགས་པའི་ཆེད་དུ་ཨ་ནི་ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་གྱི་ཡོད་ཅེས་ནས། སངས་རྒྱས་དཔེ་ལ་བཞག་ནས་སོ་སོ་ཡང་དེ་བྱེད་ཀྱི་ཡིན་ཟེར་བ་རེད་བ། नेपालीमा अलि भन्छु। बुद्धहरूले पहिला अनि सर्व प्राणीहरूलाई अनि फाइदा हुनुको लागि चाहिँ अनि थेक्चेन सोचोङको शील लिएको छ। त्यही जसो गरेर चाहिँ अनि सर्व प्राणीहरूको दुःख हटाउनु लागि, अनि बिमारहरू हटाउनु लागि, अनि भोकहरू अनि हटाउनु लागि अनि थेक्चेन सोचोङको शील लिएको। ཏོའི་दोस्तों, आज मैले भने थेचे सोचौँ कि शील लिन्छु भनेर चाहिँ सोच्नुपर्छ, खास गरी त्यो हो। ད་ཡིན་ད། ལན་གཉིས་པས་ཀྱང་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་ཇི་བཞིན་བྱེད་པ་བྱེད་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ། དེ་བཞིན་དུ་བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ཡ། ད་ལན་གཉིས་པ་སོང་ནས་ལན་གསུམ་པའི་གི་རྗེས་ཟློས་བྱས་ནས་ཐ་མ་ཡང་དག་པར་བླང་བར་བགྱིའོ་ཟེར་དུས་སོ་སོའི་རྒྱུད་ལ་གསོ་སྦྱོང་གི་སྡོམ་ངེད་ཀྱིས་ཡང་དག་པར་བླང་བར་བགྱིའོ་ཞེས་ལག་པ་ཨེ་འདྲ་ཅིག་རེད། ཨེ་འདྲ་བྱས་ནས་སྒྲ་བཏགས་ཀྱི་རེད་བ། ཁྱེད་རང་ཚོ་སོ་སོའི་རྒྱུད་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་རྣམ་པར་དག་པ། རྒྱལ་བ་ཡིད་བཞིན་ནོར་བུ་ནས་དགེ་བཤེས་བློ་བཟང་ཟླ་བ་བརྒྱུད་ནས་ཨ་ནི་ང་ལ་ཡ་ཨ་ནི་ག་ཚོད་བྱུང་བཞག་པའི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་བསམ་པ་ཅིག་གི་མོས་པ་གནང་ཨ། ཨ་ནི་དཔེ་ཡག་པོ་ཡོད་རེད། ཡང་तीन चोटि, तेस्रो दोहोऱ्याएर भन्नु बेलामा अन्तिममा ཡང་དག་པར་བླང་བར་བགྱིའོ་ भन्नु बेलामा मैले हातले यसो गर्छ, यसो गरेर यहाँ छ नि, यस्तो गरेर आउँछ। त्यो बेलामा अनि श्री दलाई लामाजीद्वारा पाएको, དགེ་བཤེས་བློ་བཟང་ཟླ་བ། अब मेरो नाम དགེ་བཤེས་བློ་བཟང་ཟླ་བ། བློ་བཟང་ཟླ་བ་ལ་ पाएको ཐེག་ཆེན་གསོ་སྦྱོང་གི་སྡོམ་པ་चाहिँ आज मेरो मलाई पाएर अनि मलाई चाहिँ अनि पायो भनेर चाहिँ धेरै त्यो सोच्नुपर्छ, राम्रो भयो भनेर। ल, हो त तुलसी त। ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་ཇི་བཞིན་བྱེད་པ་བྱེད་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ་ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོ་ཡ། ད་མར་བཞུགས། ལྷོད་ལྷོད་ཅིག་བཞུགས་ཨ། ད་གསོ་སྦྱོང་གི་སྡོམ་པ་དེ་ཚང་མ་ཐོབ་ཚར་རེད། ད་དེ་ནས་ཁྱེད་རང་ཚོ་གི་ཁས་ལེན་10་ཐམ་པ་དེ་བྱེད་དགོས་རེད། སྲོག་བཅད་ཀྱི་མེད། ཨ་ནི་རྐུ་མ་རྐུ་གི་མེད། ཨ་ནི་འཁྲིག་པ་སྤྱོད་ཀྱི་མེད། ཨ་ནི་རྫུན་བཤད་ཀྱི་མེད། ཆང་བཏུང་གི་མེད། ཨ་ནི་དྲི་དང་ཕྲེང་བ་རྒྱན་གར་དང་གླུ་ཨ་ནི་སྤང་གི་ཡིན། མ་རེད། ཁྲི་སྟན་ཆེ་མཐོ་བྱེད་ཀྱི་མེད། ཨ་ནི་ཉིན་གུང་ཆུ་ཚོད་12་རྗེས་ནས་ཁ་ལག་ཟ་གི་མེད། དྲི་དང་ཕྲེང་བ་རྒྱན་གར་དང་གླུ་སྤང་གི་ཡིན། འདུག་སེ། ཨ་བོ། ཐེག་ཆེན་གསོ་སྦྱོང་གི་ཤིལ་སེམས་དཔའི་ས་ཁྱོ་ཏོས་ཀོ་མ་ཏི་ད་སོ་ཏྲ་ཨ་ནི་ཝ་ཅན་རག་ནུ་པར་ས། एक दिन को लागि मात्र हो। आजको एक दिन, भोलि बिहानसम्म, उज्यालो नहुनेसम्म एक दिनको लागि मैले चाहिँ अनि काटमार नगर्ने, काटमार छोड्छु, नगर्ने, चोर नगर्ने, चोर्नेको काम नगर्ने, सेक्सहरू नगर्ने, गर्छ, चुके, དེ་ག་རེ་ཟེར། རྫུན། ཨ་ནི་དེ་झुठो कुरा नबोल्ने, ཨ་ནི་ཆང་རག་ཤི་नखाने, ཨ་ནི་ཁྲི་ར་སྟན་ठुलो र महँगो भएको, त्यसमा नबस्ने, 12बजेपछि दिउँसो खाना नखाने, के अरे, 12बजेपछिको खाना नखाने, དྲི་དང་ཕྲེང་བ་རྒྱན། यस्तो हिजो भनेको जस्तो, सेन्टहरू, अनि त्यो गेन्जाहरू, अनि त्योहरू नगर्ने भनेर चाहिँ, अनि गीत नगाउने, अनि ननाच्ने भनेर चाहिँ त्यो वचन गर्नुपर्छ। ད་ཁས་ལེན་གནང་ཤོག་ཨ། དམ་བཅའ་བྱེད་ཨ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟེན་པའི། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས་ དྲི་དང་ཕྲེང་བ། རྒྱན་དང་ནི། གར་དང་གླུ་སོགས། སྤང་བར་བྱ། ཇི་ལྟར་དགྲ་བཅོམ། རྟག་ཏུ་ནི། སྲོག་གཅོད་ལ་སོགས། མི་བྱེད་ལྟར། དེ་བཞིན་སྲོག་གཅོད། ལ་སོགས་སྤང་། བླ་མེད་བྱང་ཆུབ། མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས། འཇིག་རྟེན་འདིར། སྲིད་པའི་མཚོ་ལས། སྒྲོལ་བར་ཤོག། འོ་ཡ། ད་འདི་རྒྱབ་ལོགས་86། དང་པོ་ཉིད་ལ་ཡ་སྔགས་དེ་རྗེས་ཟློས་ལན་གཅིག་བྱས། དེ་གཞུག་ང་ཚོ་ཚང་མ་མཉམ་དུ་21སྐྱོར་དགོས་རེད། དང་པོ་རྗེས་ཟློས་གནང་། ཨོཾ། 86 को page number, line, first line मा हेर्नुहोस् ल। Page number 86, first line. ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। अब सबैले 21 चोटि सँगै यो मन्त्र चाहिँ गरौँ। यो चाहिँ शीलको मन्त्र हो। सबैले 21 वटा ल, 21 वटा सँगै गरौँ ल हामी, बिस्तारै गरेर। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ॐ अमोघशील संवर परम्पर महाशुद्ध सत्त्व पद्म विभू चिति भुज धरन्धर समेत अवलोकिते हुँ फट् स्वाहा। ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤྲཱི་ས་ཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཧཱུྃ་ཕཊ་སྭཱ་ཧཱ། ད་མཉམ་དུ་སྐྱོར་བ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕར་ཕྱིན་རྫོགས་ཤོག། འོ་ད་འདི་ཡན་ཆད་ཀྱི་ཐེག་ཆེན་གསོ་སྦྱོང་གི་སྐོར་ཚང་མ་ཚར་བ་རེད། ད་ད་རིང་ཁྱེད་རང་ཚོ་དཔེ་ཚུལ་ཁྲིམས་གསར་པ་ཚུལ་ཁྲིམས་གཙང་མ་རག་བྱས་དཔེ་མ་སྲིད་ཀྱི་ཡག་པོ་ཆགས་ཡོད་རེད། ཨ་ཟོ་ཏ་མ་རུ་ལེ། ཐེག་ཆེན་གསོ་སྦྱོང་གི་ཤིལ་བུ་དི་ཅིད་པ་ཡ་ར་དེ་རི་ཤུ་ཏ་བ་གོ་ས། པཱཔ་དེ་རི་ཨ་ཏྲ་གོ་ས། པུ་ནེ་དེ་རི་ཀ་མ་གོ་ས། འོ་ད་ཡང་ས་མ་ཟའི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་པ་ནི་ཙའི་ཤི་དེའོ། ད་ཆུ་ཚོད་ག་བ་སླེབས་སོང་། ང་ཚོའི་འཆར་གཞི།